ག་པ། ཤོང་ཚད་ཀྱི་ཚད་གཞི་ཕན་ཚུན་ཕབ་སྒྱུར། ད་དེ་ལ་དོ་སྣང་བྱེད་ཀྱི་ཡིན་ད། ད་ཤོག་གྲངས་75འི་སྒང་དེ་གཟིགས་ཨ། ཤོང་ཚད་ཀྱི་ཚད་གཞི་ཕན་ཚུན་ཕབ་སྒྱུར་གྱི་ཁྱེད་རང་ལ་ཡ་མ་དཔེ་ཅིག་གནང་ཤག་དེ་ལ་ཡ་དོ་སྣང་ཡག་པོ་ཞིག་གནང་ཨ། ཚད་གཞི་ཆེ་བ་ནས་ཆུང་བ་འབེབས་ཚུལ་བྲིས་འདུག་ཨ། དེ་ནས་མདའ་ག་པར་འཐེན་འདུག་གཡས་ངོས་ཕྱོགས་ལ་མདའ་ཞིག་འགྲོ་གི་འདུག་ཨ། ཟེར་དུས་སྒང་ནས། ཤོང་ཚད་ཀྱི་ཚད་གཞི་བེད་སྤྱོད་མང་ཆེ་ག་རེ་བྱེད་ཀྱི་ཡོད་རེད། དེའི་ནང་ནས་KLL་བྲིས་འདུག་ཨ། དེ་ག་རེ་ཟེར་གྱི་ཡོད་རེད། ལི་ཊར་ཟེར་གྱི་ཡོད་རེད། ལི་ཊར་བྱས་ML་བྲིས་འདུག་ཨ། མི་ལི་ལི་ཊར། ང་ཚོས་མང་ཆེ་འདི་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཆུ་མཛོད་ཆེན་པོ་ཚོ་ནང་ལ་ཡ་ཨ་ནི་ཆུ་མང་ཉུང་སྐད་ཆ་བཤད་དགོས་བྱུང་ན་ཀི་ལོ་ལི་ཊར། KL། འདི་བེད་སྤྱོད་བྱེད་དགོས་རེད། ང་ཚོ་མང་ཆེ་འདི་གའི་བེད་སྤྱོད་བྱེད་ཀྱི་ཡོད་རེད། བྱས་ཙང་། དང་པོ་ང་ཚོས་ཀྱི་འདི་གའི་གསུམ་དོ་སྣང་བྱེད་ཀྱི་ཡིན་ད། KL་བྱས། ML་འདི་གཡས་ངོས་ཕྱོགས་ཀྱི་L་འདི་དཀྱིལ་ཏག་ཏག་དེ་འདུག་ཨ། འདི་གའི་གསུམ་ལ་དོ་སྣང་བྱེད་ད། ཀི་ལོ་ལི་ཊར། ལི་ཊར། མི་ལི་ལི་ཊར། ཀི་ལོ་ལི་ཊར་ལབ་ན་དཔེ་ཤོང་ཚད་ཕོན་ཆེན་པོ་དེ་ཚོ་ཀི་ལོ་ལི་ཊར་ནང་ཚད་རྒྱག་གི་རེད། ང་རང་ཚོ་ནམ་རྒྱུན་ཆུ་དང་འོ་མ་དང་འདི་གས་ལི་ཊར་ནང་ཚད་རྒྱག་གི་རེད་བ། སྨན་དང་འདི་གས་མི་ལི་ལི་ཊར་ནང་ཚད་རྒྱག་གི་རེད་བ། བྱས་ཙང་འདི་གས་གསུམ་འདི་ཨ་ལས་དོ་སྣང་ཅིག་བྱས། ཨ་ནི། ཡི་གེ་སྒང་དེ་ལ་ཡ་ཚད་གཞི་ཆེ་བ་ནས་ཆུང་བ་འབེབས་ཚུལ་སྐབས་ལ་ཡང་ག་འདྲས་གནང་དགོས་རེད། ཚད་གཞི་ཆེ་བ་འདི་ག་རེ་འདུག་ཀི་ལོ་ལི་ཊར་འདུག་འདི་ལས་ཆུང་བ་འདི་ལི་ཊར། ད་ཀི་ལོ་ལི་ཊར་ནས་ལི་ཊར་ལ་ཡ་ཕབ་སྒྱུར་བྱེད་པའི་སྐབས་ལ་ག་ཚོད་ཀྱིས་བསྒྱུར་དགོས་ཀྱི་འདུག་གནས་གསུམ་འདུག་ཨ། 1000་གིས་བསྒྱུར་དགོས་ཀྱི་རེད། འདི་ནང་བཞིན་L་ལི་ཊར་ནས་མི་ལི་ལི་ཊར། ལི་ཊར་འདི་མི་ལི་ལི་ཊར་ལ་བལྟས་པ་ཡིན་ན་ལི་ཊར་འདི་ཆེ་བ་རེད་བ། ཚད་གཞི། མི་ལི་ལི་ཊར་འདི་ཚད་གཞི་ཆུང་བ་རེད་བ། ད་ལི་ཊར་འདི་ཚད་གཞི་ཆེ་བ་ནས་ཆུང་བ་མི་ལི་ལི་ཊར་ལ་བསྒྱུར་བའི་སྐབས་ལ། བསྒྱུར་རྒྱུ་དེ་འདྲ་གསུམ་ཅིག་ཡོད་ཙང་། ལི་ཊར་ནས་མི་ལི་ལི་ཊར་བསྒྱུར་བའི་སྐབས་ལ་ཁྱེད་རང་གིས་1000་གིས་བསྒྱུར་དགོས་ཀྱི་རེད། བྱས་ཙང་ཚད་གཞི་ཆེ་བ་ནས་ཆུང་བ་བསྒྱུར་བའི་སྐབས་ལ་ཁྱེད་རང་གནང་སྟངས་འདུག་སེ་གནང་དགོས་ཀྱི་རེད། ད་དེ་འོག་དེ་ཀློག་གི་ཡིན་ད། ཚད་གཞི་ཆུང་བ་ནས་ཆེ་བར་འབེབས་ཚུལ། མདའ་དེ་ག་པར་འགྲོ་གི་འདུག་མདའ་དེ་གཡོན་ངོས་ཕྱོགས་ལ་འགྲོ་གི་འདུག་ཨ། དེ་ག་རེ་སྟོན་གྱི་ཡོད་རེད། ཚད་གཞི་ཆུང་བ་དེ། མ་གི་གཡས་ངོས་ཕྱོགས་ལ་བྲིས་འདུག་ཨ། མི་ལི་ལི་ཊར་དེ་གཡས་ངོས་ཕྱོགས་ལ། གཡས་ཀྱི་མཐའ་ལ་མི་ལི་ལི་ཊར་བྲིས་ཤག་དེ་ནས་ལི་ཊར་དེ་ག་པར་འདུག་མི་ལི་ལི་ཊར་གྱི་གཡོན་ངོས་ཕྱོགས་ལ་འདུག་ཨ། ཡིན་ནའི་གནས་ག་ཚོད་ཀྱི་ས་ལ་འདུག་གལ་ཏེ་མི་ལི་ལི་ཊར་ནས་ལི་ཊར་ལ་བསྒྱུར་དགོས་ཀྱི་ཡོད་ན། ཨ་ལ་དང་པོ་དེ་གཉིས་ཚད་གཞི་དེ་ག་གི་ཆེ་བ་རེད། ག་གི་ཆུང་བ་རེད། དེ་ངོས་བཟུང་དང་། མི་ལི་ལི་ཊར་དང་ལི་ཊར་བྱས་ན་མི་ལི་ལི་ཊར་ཚད་གཞི་ཆུང་བ་རེད་བ། ལི་ཊར་དེ་ཚད་གཞི་ཆེ་བ་རེད་བ། བྱས་ཙང་མི་ལི་ལི་ཊར་ནས་ལི་ཊར་ལ་བསྒྱུར་བའི་སྐབས་ལ། 1000་གིས་བགོས་དགོས་ཀྱི་རེད། བགོ་རྩིས་རྒྱག་དགོས་ཀྱི་རེད། 1000་གིས། འདི་ནང་བཞིན་གཟིགས་ཨ། ལི་ཊར་ནས་ཀི་ལོ་ལི་ཊར་གཟིགས་དང་། ད་ལི་ཊར་འདིའི་ཚད་གཞི་ཆུང་བ་བྱས། ཀི་ལོ་ལི་ཊར་འདི་ཚད་གཞི་ཆེ་བ་ཡིན་དུས་ག་ནས། ཨ་ནི་ཁྱེད་རང་ག་རེ་གནང་དགོས་འདུག་བགོ་རྩིས་རྒྱག་དགོས་འདུག་ཨ། ད་བགོ་རྩིས་ག་ཚོད་རྒྱག་དགོས་འདུག་གནས་གསུམ་ཡོད་ཙང་1000་གིས་བགོ་རྩིས་རྒྱག་དགོས་རེད། ཁོ་གཉིས་བར་དུ་གནས་གསུམ་ཁྱད་པར་འདུག་ཨ། བྱས་ཙང་1000་གིས་བགོ་རྩིས་རྒྱབ། བྱས་ཙང་ཁྱེད་རང་གིས་མ་དཔེ་འདི་ལ་ཡང་བལྟས་ནས་ཚད་གཞི་ཆེ་བ་ནས་ཆུང་བ་འབེབས་ཚུལ་དང་། ཚད་གཞི་ཆུང་བ་ནས་ཆེ་བ་འབེབས་ཚུལ་འདི་གཉིས་གཉིས་ག་འདྲས་འགྲོ་སྟངས་ག་འདྲས་རེད་དོ། བྱས་ཙང་འདི་གས་ཐུགས་ལ་ཡིན་གཅིག་མིན་གཅིག་བཞག་ན། ལི་ཊར་གཅིག་ལ་མི་ལི་ལི་ཊར་ག་ཚོད་དོ། 1000་འདུག་ཨ། འདི་ཁྱེད་རང་ཡིན་གཅིག་མིན་གཅིག་ཐུགས་ལ་བཞག་ན་ཨ། ང་ཚོའི་ད་ལྟ་ལི་ཊར་གཅིག་ལ་མི་ལི་ལི་ཊར་1000་ཡོད་པ་འདི་སེམས་ལ་ཡང་བཞག་ཐུབ་ནས་འགྲིག་གི་ཡོད་རེད། ད་འདི་ག་རེ་ཟེར་ན། མི་ལི་ལི་ཊར་བེད་སྤྱོད་བྱེད་ཡ། ཤོང་ཚད་བེད་སྤྱོད་བྱེད་ཡ། དེ་ལ་ཡ་ཁོ་ཐིག་ལྗང་གུ། ཚོན་ཁྲ་ལྗང་གུ་འདི་འདྲ་གཟིགས་འདུག་གས། ཚོན་ཁྲ་ལྗང་གུ་འདི་གཉིས་དང་ཕྱེད་ཀ། མི་ལི་ལི་ཊར་གཉིས་དང་ཕྱེད་ཀ། དེ་ཚོན་ཁྲ་སེར་པོ་ཞིག་འདུག་ཨ། ཚོན་ཁྲ་སེར་པོ་གཟིགས་ཡོད་ན་འདི་ཚོན་ཁྲ་སེར་པོ་འདི་མི་ལི་ལི་ཊར་5། དེ་ལ་ཚོན་ཁྲ་དམར་པོ་ཞིག་འདུག་ཨ། འདི་མི་ལི་ལི་ཊར་10། འདི་ཚད་རེད། སྨན་དང་དེ་འདྲ་བཏུང་བའི་སྐབས་ལ་འདི་བེད་སྤྱོད་བྱེད་ཀྱི་འདུག་ཨ། ད་མི་ལི་ལི་ཊར་འདི་སྨན་དང་འདི་གས་བེད་སྤྱོད་བྱེད་ཀྱི་ཡོད་བ། ཚད་རྒྱག་ལ་བེད་སྤྱོད་བྱེད་ཀྱི་ཡོད་བ། ད་གལ་ཏེ་ཁྱེད་རང་ཆུ་དང་འདི་འདྲས་བེད་སྤྱོད་བྱེད་དགོས་ཡོད་ན། ཆུ་ཚད་འཇལ་དང་འདི་འདྲས་སྣུམ་ཚད་འཇལ་བེད་སྤྱོད་བྱེད་དགོས་ཡོད་ན། ང་ཚོ་གི་ཚད་འཇལ་ཡོ་བྱད་འདི་འདྲས་བེད་སྤྱོད་བྱེད་ཀྱི་རེད་བ། འདིའི་སྒང་ལ་ཡ། ཁྱེད་རང་འདི་གཟིགས་ཀྱི་ཡོད་ན་མི་ལི་ལི་ཊར་100་ཡོད་དེ་ལ། འདི་ནས། ད་ག་ངས་འདི་ནས་བྱས་འདི་བར་དུ། འདི་ནས་བྱས་འདི་བར་དུ་དེ་ལ་ཡ་ཚད་གཞི་ཞིག་བཏོན་ཡོད་རེད། འདི་མི་ལི་ལི་ཊར་250་རེད། མི་ལི་ལི་ཊར་250། ད་ལི་ཊར་གཅིག་ནང་ལ་མི་ལི་ལི་ཊར་250་བྱས་པ་འདི་འདྲས། འདི་འདྲས། བཞི། 250་སྒང་ལ་250་བསྡོམས་ན་500་རེད་བ། 500་སྒང་ལ་ཡང་250་བསྡོམས་པ་ཡིན་ན་750་རེད་བ། 750་སྒང་ལ་250་བསྡོམས་པ་ཡིན་ན། ཆགས་ཀྱི་འདུག་ཨ། བྱས་ཙང་ཆུ་ལི་ཊར་1་ནང་ལ་མི་ལི་ལི་ཊར་250་བྱས་པ་དེ་འདྲ་བཞི་ཤོང་གི་འདུག་ཨ། ཁྱོན་བསྡོམས་ན་ལི་ཊར་1་ནང་མི་ལི་ལི་ཊར་1000། ཆུ་མང་ཉུང་། དེ་ནས་འདི་བར་ཆུ་མང་ཉུང་བརྗོད་ར་འདི་ག་བྱས་པ་དེ་འདྲ་བཞི་ཤོང་གི་ལི་ཊར་1་ནང་ལ། ད་ཆུ་ལི་ཊར་1་ཟེར་དུས་ག་ནས་ཆུ་ལི་ཊར་1་ཟེར་དུས་མང་ཉུང་འདི་ག་ཟེར་དེ་ཟེར་ད། ད་འདིའི་ནང་ལ་མི་ལི་ལི་ཊར་1000་ཡོད་རེད་འདི་ནང་ལ། ཤོང་ཚད། འདི་རྩིས་དཔེ་དེ་གཟིགས་ཨ། དེ་ག་བྲིས་འདུག་ཚད་གཞི་ཆེ་བ་ནས་ཆུང་བ། ཚད་གཞི་ཆེ་བ་ནས་ཆུང་བ་འགྱུར་སྟངས། ད་ཚད་གཞི་ཆེ་བ་ནས་ཆུང་བ་འགྱུར་སྟངས་ཟེར་དུས་དེ་ག་བྲིས་འདུག་ལི་ཊར་5་འདུག་ཨ། མི་ལི་ལི་ཊར། ལི་ཊར་5་དང་མི་ལི་ལི་ཊར་5་དེ་ཁྱེད་རང་ཆ་ཚང་ལོ་མི་ལི་ལི་ཊར་ནང་ལ་བྲིས་ཨ། བྱས་ཙང་ཚད་གཞི་ཆེ་བ་དེ་ཆུང་བ་བཟོ་དགོས་ཀྱི་འདུག་ཨ། བྱས་ཙང་ང་ཚོས་ག་རེ་གནང་དགོས་རེད། ཚད་གཞི་ཆེ་བ་དེ་ཆུང་བ་བཟོ་བའི་སྐབས་ལ། ཆ་ཚང་མི་ལི་ལི་ཊར་ནང་བཟོ་དགོས་འདུག་ཨ། བྱས་ཙང་ཨ་ལས། མི་ལི་ལི་ཊར་25་དེ་དང་པོ་ནས་ཡོད་ཡོད་པ་རེད་ཤག་ང་ཚོས་ག་རེ་བསྒྱུར་དགོས་འདུག་ལི་ཊར་5་དེ་མི་ལི་ལི་ཊར་ལ་ཕར་བསྒྱུར་ཨ། ལི་ཊར་5་དེ་མི་ལི་ལི་ཊར་བསྒྱུར་བའི་སྐབས་ལ་ག་ཚོད་དང་བསྒྱུར་དགོས་ཀྱི་ཡོད་རེད། གལ་སྲིད་ལི་ཊར་1་ནང་ལ་མི་ལི་ལི་ཊར་1000་ཡོད་རེད་བ། བྱས་ཙང་ང་ཚོ་1000་གིས་བསྒྱུར་དགོས། གལ་སྲིད་ལྔ་ལ་ཡ་1000་བསྒྱུར་བ་ཡིན་ན་ཁྱེད་རང་ལ་ག་རེ་རག་གི་རེད། མི་ལི་ལི་ཊར་རག་གི་རེད། འདི་ཁ་ལ་ཡ་25་དེ་དང་པོ་ནས་མི་ལི་ལི་ཊར་རེད་ཤག་དེ་སྡོམ་དགོས་ཀྱི་རེད་བ། ད་ང་ཚོ་འདི་བསྒྱུར་གྱིན་དང་ལྔ་དང་1000་བསྒྱུར་བ་ཡིན་ན། 5000་རེད་བ། 5000། 5000་འདི་ག་རེ་ཆགས་སོང་། མི་ལི་ལི་ཊར་ཆགས་སོང་ཨ། འདིའི་སྒང་ལ་ཡ། མི་ལི་ལི་ཊར་25་དེ་སྡོམ། མཐའ་མ་ཁྱེད་རང་ལ་ལན་ག་རེ་རག་གི་འདུག 5025། ག་རེ་རེད། མི་ལི་ལི་ཊར། ད་མི་ལི་ལི་ཊར་5025་ཆགས་རེད། འདི་ཁྱེད་རང་གི་ལན་ཆགས་སོང་། ད་དེ་ཅིའི་ལི་ཊར་5་མི་ལི་ལི་ཊར་25་འདི། ད་ཁྱེད་རང་མི་ལི་ལི་ཊར་ག་ཚོད་ཆགས་སོང་། 5025་མི་ལི་ལི་ཊར། ད་ཤོང་ཚད་ཀྱི་རྩིས་དཔེ་དེ་གཟིགས་ཨ། ཚད་གཞི་ཆུང་བ་ནས་ཆེ་བ་བྲིས་འདུག་ཨ། ད་ངས་དྲི་བ་གཟིགས་ཨ། 1500། 1500་དེ་ག་རེ་འདུག་མི་ལི་ལི་ཊར། ད་ཁྱེད་རང་ལ་ག་བ་ལ་བསྒྱུར་དགོས་ཀྱི་འདུག་ལི་ཊར་ལ་བསྒྱུར་དགོས་ཀྱི་འདུག་མི་ལི་ལི་ཊར་དང་ལི་ཊར་བྱས་ན། མི་ལི་ལི་ཊར་ཚད་གཞི་ཆུང་བ་རེད་བ། ལི་ཊར་དེ་ཚད་གཞི་ཆེ་བ་རེད་བ། བྱས་ཙང་ཚད་གཞི་ཆུང་བ་ནས་ཚད་གཞི་ཆེ་བ་བསྒྱུར་བའི་སྐབས་ལ་ཁྱེད་རང་ག་རེ་གནང་དགོས་ཀྱི་འདུག་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན་དེ་1000་ཡིན་པ། བྱས་ཙང་། མི་ལི་ལི་ཊར་1500་ནང་ལ་ལི་ཊར་ག་ཚོད་ཡོད་རེད། ད་འདི་འཚོལ་བའི་སྐབས་ལ་ཁྱེད་རང་གིས་1500་ལ། 1000་གིས་བགོ་དགོས་ཀྱི་རེད། ཚད་གཞི་ཆུང་བ་ནས་ཆེ་བ་བཟོ་བའི་སྐབས་ལ་ཁྱེད་རང་གིས་བགོ་རྩིས་རྒྱག་དགོས་ཀྱི་རེད། ད་བགོ་རྩིས་ག་1000་གིས་བགོ་རྩིས་རྒྱག་དགོས་པའི་རྒྱུ་མཚན་དེ་ཁྱེད་རང་མཁྱེན་གྱི་ཡོད་བ། བྱས་ཙང་བགོ་རྩིས་རྒྱབ་ཨ། བགོ་རྩིས་རྒྱབ་དུས་ཁྱེད་རང་གིས་1500་དེ་ཁང་པའི་ནང་བླུགས། 1000་གིས་བགོ་རྩིས་རྒྱབ་དང་ཁྱེད་རང་ལ་ཡང་བགོ་ཐོབ་ག་རེ་རག་གི་འདུག་གཅིག་ཚེག་གཅིག་ཚེག་ལྔ་རག་འདུག་ཨ། ཡང་ན་གཅིག་ཚེག་ལྔ་ཀླད་ཀོར་ཀླད་ཀོར་བྲིས་ནས་ཁྱད་པར་མི་འདུག་འདི་ག་རེ་ཟེར་དགོས་རེད། མི་ལི་ལི་ཊར་1500་ནང་ལ་ལི་ཊར་གང་ཚང་དེ་འདྲས་གཅིག་དང་། ཨ་ནི་མི་ལི་ལི་ཊར་500་འདུག་ཟེར་བ་རེད། ག་ཟེ་མི་ལི་ཊར་1་ནང་ལ། ལི་ཊར་1་ནང་ལ་མི་ལི་ལི་ཊར་1000་ཡོད་པ་ང་ཚོ་ཧ་གོ་གི་ཡོད་བ། བྱས་ཙང་། གཅིག་བཅུ་བརྒྱ་སྟོང་། སྟོང་ནང་ལ་ལི་ཊར་1་བྱས། ཨ་ནི་ལྷག་མ་དེ་ག་རེ་ཆགས་རེད། མི་ལི་ལི་ཊར་བ། ད་ལྟ་མི་ལི་ལི་ཊར་1000། ལི་ཊར་གང་ཚང་ལོངས་ཡོད་མ་རེད། འདི་500་འདི་1000་གི་ཕྱེད་ཀ་ལ་500་རེད་བ། བྱས་ཙང་གཅིག་ཚེག་ལྔ་ཀླད་ཀོར་ཀླད་ཀོར། འདི་ག་རེ་ཆགས་པ་རེད། ཁྱེད་རང་གི་ལི་ཊར་ཆགས་པ་རེད། ད་ཁྱེད་རང་འདི་བྲིས་པའི་སྐབས་ལ་ཡ། ལི་ཊར་1་དང་། ལི་ཊར་1་དང་ཕྱེད་ཀ་འདུག་སེ་བྲིས་ནས་འགྲིག་གི་ཡོད་རེད། ཡང་ན། འདུག་སེ་བྲིས་ནས་འགྲིག་གི་ཡོད་རེད། གཅིག་དང་ཕྱེད་ཀ། གཅིག་དང་ཕྱེད་ཀ། དེ་ག་རེ་བྲིས་ནས་ཁྱད་པར་ཡོད་མ་རེད། གང་ལྟར། མི་ལི་ལི་ཊར་1500་ནང་ལ་ལི་ཊར་1་དང་ཕྱེད་ཀ་འདུག་འདུག་སེ་བྲིས་དགོས་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། བདུན་ཚེག་གཉིས། བསྡོམས་རྩིས་དང་འཐེན་རྩིས་གཅིག་དོ་སྣང་བྱེད་ཀྱི་ཡིན་ད། ད་དེར་ཡ། ཕྲུ་གུ་གཉིས་སྐད་ཆ་བཤད་འདུག་ཨ། འདི་ང་ཚོ་གཅིག་ཀློག་གི་ཡིན་ད། ག་རེ་བཤད་འདུག་ལྟ་གི་ཡིན་ད། ཚད་གཞི་ཁག་གི་བསྡོམས་འཐེན་ག་འདྲ་བྱེད་དགོས་སམ། དྲི་བ་བསྐུལ་འདུག་ཨ། ད་གཉིས་པ་འདི། བུ་གཉིས་པ་འདི་ག་རེ་གསུང་གི་འདུག་ དེ་ནི་སྤྱིར་བཏང་གི་སྡོམ་འཐེན་བྱེད་སྟངས་དང་གཅིག་མཚུངས་རེད། འོ་ན་བུ་དང་པོ་དེ་ག་རེ་གསུང་གི་འདུག་འོ་ན་བསྡོམས་ཐོབ་ལ་ཚད་གཞི་ཇི་ལྟར་བྲི་དགོས་སམ། ཨ་ནི། བུ་གཞན་པ་དེ་ལན་ག་རེ་རྒྱག་གི་འདུག་ང་ཚོས་ཚད་གཞི་ཁག་གི་མཚོན་དོན་དང་དེའི་གནས་ཐོབ་ཁག་སེམས་ལ་ངེས་ན། དེ་དག་བྲིས་སླ་པོ་རེད། བུ་དང་པོ་དེ་ག་རེ་སྐད་ཆ་དྲིས་འདུག་བྱས་ན། ཚད་གཞི་གཅིག་མཚུངས་གཉིས་ཕན་ཚུན་ཐད་ཀར་བསྡོམས་འཐེན་བྱ་རྒྱུ་རེད་དམ། ལན་ལ་ག་རེ་བརྒྱབ་འདུག་དེ་བྱེད་ཐབས་གཅིག་རེད། གཞན་ཡང་བསྡོམས་འཐེན་ལྟར་བརྩིས་ཏེ་ཐོབ་གྲངས་ལ་ཚད་གཞི་མ་ནོར་བ་བྲིས་ན་ཡང་ཆོག་བྱས་ཙང་ཁོ་གཉིས་གཉིས་ཀྱི་དྲི་བ་དྲིས་ལན་ཐོག་ནས་ཁྱེད་རང་གི་སློབ་ཚན་འདི་གི་བྱེད་སྟངས་འདི་མཁྱེན་སོང་ཨ། ད་ང་ཚོས་སྡོམ་རྩིས་ག་འདྲས་རྒྱག་གི་ཡོད་མེད་ཅིག་ནག་པང་སྒང་ལ་ཡ་ཅིག་ལྟ་གི་ཡིན་ད་གཟིགས་ཨ། ད་དེ་སྡོམ་རྩིས་ཀྱི་དྲི་བ་འདི་ལ་གཟིགས་ཨ། དེ་ངས་སྡོམ་རྟགས་ཤིག་བརྒྱབ་འདུག་ཨ། སྡོམ་རྩིས། སྡོམ་རྩིས་བརྒྱབ་པའི་སྐབས་ལ་ཡ། དྲི་བ་འདུག་སེ་སྤྲད་ཡོད་ན། ཀི་ལོ་མི་ཊར་21་དང་མི་ཊར་15། དེའི་ཁར་ཀི་ལོ་མི་ཊར་5་བྱས་མི་ཊར་2་བསྡོམས་ལབ་ཡོད་ན། ཨ་ལས་དང་པོ་ཁྱེད་རང་གིས་གནས་བྲིས་སྟངས་དེ་མ་ནོར་བ་ཤེས་དགོས་ཀྱི་རེད། ད་གནས་བྲིས་སྟངས་དེ་ང་ཚོ་དེ་ལྟ་གི་ཡིན་ད། ང་ཚོ་ག་རེ་ཤེས་དགོས་རེད། མི་ཊར་1000་ལ་གཞི་ནས་ཀི་ལོ་མི་ཊར་1་ཆགས་ཀྱི་ཡོད་པ་ཤེས་ཀྱི་ཡོད་པ། བྱས་ཙང་ཨ་ནི། གྲངས་འདི་གས་ཨ་ལས་གནས་ནང་ཕར་ཡ་མ་ནོར་བ་བྲིས་ད། གཞུག་ལ་ཁྱེད་རང་བསྡོམས་པའི་སྐབས་ལ་ཡ། བསྡོམས་དུས་གནས་མ་ནོར་བ་བྲིས་ཐུབ་ཀྱི་རེད། དཔེར་ན་གཟིགས་ཨ། ཀི་ལོ་མི་ཊར་21་ཟེར་དུས་ཨ་ནི་ཀི་ལོ་མི་ཊར་21་ད་ག་རང་བྲིས་ན། མི་ཊར་15། མི་ཊར་15་ག་འདྲས་བྲིས་དགོས་རེད། མི་ཊར་15་དེ་བྲིས་དགོས་རེད། མི་ཊར་15་དེ་བྲིས་དགོས་རེད། ད་དྲི་བ་གཉིས་པ་དེ་གཟིགས་ཨ། བསྡོམས་བྱས་གྲངས་དེ་ཀི་ལོ་མི་ཊར་5་རེད་དོ། ལྔ་དེ་ག་པར་སླེབས་ཀྱི་རེད། དེ་སླེབས་རེད་བ། གཉིས་དེ་ག་པར་སླེབས་ཀྱི་རེད། དེ་སླེབས་རེད། ད་ང་ཚོ་ག་རེ་བྱེད་དགོས་རེད། དེ་དཀྱིལ་ལ་ཨང་ཀི་མི་འདུག་བ་དེ། དོ་ལ་ཨང་ཀི་མི་འདུག་ཨང་ཀི་མེད་པ་དེ་གས་ཆ་ཚང་ལ་ག་རེ་ཆགས་ཀྱི་རེད། ཀླད་ཀོར་ཆགས་ཀྱི་རེད། ཀླད་ཀོར། གཞི་ནས་སྡོམ་རྩིས་རྒྱབ། ད་གྲངས་མ་གཞུང་ལ་སྒྲིག་པའི་སྐབས་ལ་ཡ་འདུག་སེ་བྲིས་གནང་དགོས་རེད། ད་བསྡོམས་ཐོབ་ག་ཚོད་ཆགས། ལྔའི་ཁ་ལ་ཡ། གཉིས་བསྡོམས་ན་བདུན། གཅིག་ཁ་ལ་ཀླད་ཀོར་བསྡོམས་ན་གཅིག་ཀླད་ཀོར་སྒང་ཀླད་ཀོར་ཀླད་ཀོར་བྱས། ལྔ་སྒང་ལ་ཡ་གཅིག་བསྡོམས་ན་དྲུག་འདི་གཉིས། ག་རེ་ཆགས་པ་རེད། ཁྱེད་རང་ལ་ཡ་མཐའ་མའི་ལན་འདི་འདི་ཆགས་ཀྱི་རེད། ད་མཐའ་མའི་ལན་འདི་ག་རེ་རག་གི་འདུག 26་འདི་ག་རེ་རེད་དོ། 26་འདི་ཀི་ལོ་མི་ཊར་རེད་དོ། ཀི་ལོ་མི་ཊར་26། ཁྱེད་རང་ལ་ཡ་17་འདི་ག་རེ་རག་སོང་། རོ། 17་འདི་མི་ཊར། བྱས་ཙང་། མི་ཊར་17། མཐའ་མའི་ལན་འདིར་ཆགས་པ་རེད། བྱས་ཙང་འདི་ལན་འདི་རག་པ་ལ་ཁྱེད་རང་གིས་གནས་སྒྲིག་སྟངས་འདི་མ་ནོར་བ་དགོས་འདུག་ཨ། ད་སྡོམ་རྩིས་དཔེ་གཉིས་པ་དེ་གཟིགས་ཨ། དེ་ལ་ག་རེ་སྤྲད་འདུག་དྲི་བ། ལི་ཊར་2་དང་མི་ལི་ལི་ཊར་3། འདི་ཁ་ལ་ཡ་ག་ཚོད་བསྡོམས་དགོས་ཀྱི་འདུག་ལི་ཊར་563་ཁ་ལ་ཡ། དང་། མི་ལི་ལི་ཊར་365་བསྡོམས་དགོས་ཀྱི་འདུག་ད་བསྡོམས་པའི་སྐབས་ལ་དང་པོ་བྲིས་སྟངས་འདི་མ་ནོར་བ་ཡིན་ད། ཨང་ཀི་བཤུས་སྟངས། གནས་སྒྲིག་སྟངས་འདི་མ་ནོར་བ་ཡིན་ད། གནས་སྒྲིག་སྟངས་འདི་གཟིགས་ཨ། ལི་ཊར་དང་མི་ལི་ལི་ཊར། མི་ལི་ལི་ཊར་ག་ཚོད་ཀྱིས་ལི་ཊར་1་ཆགས་ཀྱི་རེད། མི་ལི་ལི་ཊར་1000་གིས་ཨ་ནི་གཞི་ནས་ལི་ཊར་1་ཆགས་ཀྱི་རེད་བ། བྱས་ཙང་གནས་གསུམ་སྟོན་འདུག་ཨ། ད་དེ་གལ་ཏེ་ལི་ཊར་2་དང་མི་ལི་ལི་ཊར་3་ཡིན་ན་ཁྱེད་རང་བྲིས་སྟངས་འདི་ག་འདྲས་བྲིས་རེད། ལི་ཊར་འོག་ལ་ཡ་གཉིས་བྲིས་ཀྱི་རེད། མི་ལི་ལི་ཊར་3་འདི་ག་པར་བྲིས་ཀྱི་རེད། གསུམ་འདི་དེར་བྲིས་རེད། བདུན་དེ་ལ་ཡ། གནས་སྟོང་པ་ཡི་འདི་གའི་ཚང་མར་ཁྱེད་རང་གིས་ཀླད་ཀོར་བྲིས་རེད། ད་དྲི་བ་ནི། སྡོམ་བྱེད་གཉིས་པ་དེ་གཟིགས་ཨ། 563་འདི་ག་རེ་འདུག་ལི་ཊར་རེད་འདུག་ཨ། ལི་ཊར་འདི་ལྔ། དགོངས་དག 563། 563་བྲིས་སྟངས་མ་ནོར་བ་བྱས། 365་འདི་དེར་བྲིས། གནས་མ་ནོར་བ་བྱས། ད་གཞི་ནས་སྡོམ་ཨ། ད་སྡོམ་དུས་ག་ནས་ནམ་རྒྱུན་སྡོམ་པ་ནང་བཞིན་གཅིག་པ་གཅིག་རྐྱང་རེད། བརྒྱད། ལྔ་སྒང་གསུམ་བསྡོམས་ན་བརྒྱད། དྲུག་སྒང་ཀླད་ཀོར་བསྡོམས་ན་དྲུག་གསུམ་སྒང་ཀླད་ཀོར་བསྡོམས་ན་གསུམ། གསུམ་དང་གཉིས་བསྡོམས་ན་ག་ཚོད་རེད། ལྔ། ཨ་ནི་དྲུག་ལྔ་མར་བཤུས་ན། མཐའ་མ་ཁྱེད་རང་བསྡོམས་ཐོབ་ག་ཚོད་རག་སོང་། 565་འདི་ལི་ཊར་རེད་དོ། 565་འདི་ལི་ཊར་ཆགས་སོང་ཨ། ཨ་ནི། 368་འདི་ག་རེ་རེད་དོ། མི་ལི་ལི་ཊར། 368་འདི་མི་ལི་ལི་ཊར། བསྡོམས་ཐོབ་འདི་རེད། ད། བསྡོམས་རྩིས་ཀྱི་ཤོག་ངོས་དེ་གཟིགས་ཨ། ཤོག་གྲངས་78། ཀ་པ་དེ་གཟིགས་དང་། ཀི་ལོ་མི་ཊར་4། མི་ཊར་300། ཁ་ལ་ཡ་ཀི་ལོ་མི་ཊར་9་དང་མི་ཊར་720་བསྡོམས་དགོས་ཀྱི་འདུག་ཨ། ད་བསྡོམས་སྟངས་དེ་མ་གིའི་རྩིས་དཔེ་ལ་སྟོན་པ་ནང་བཞིན་གཟིགས་དང་། ཀི་ལོ་མི་ཊར་4་ག་པར་བྲིས་འདུག་མི་ཊར་300་ག་པར་བྲིས་འདུག་ག་འདྲས་བྲིས་འདུག་དེའི་འོག་དེ་ལ་ཡ། ཀི་ལོ་མི་ཊར་9་བྱས། ཨ་ནི་མི་ཊར་720་ག་འདྲས་བྲིས་འདུག་བྲིས་སྟངས་འདི་ནང་བཞིན་བྲིས། ཨ་ནི་མར་བསྡོམས་གནང་དང་། མར་ཁ་ཐུག་ཁ་ཐུག་བསྡོམས་གནང་དང་། ཀླད་ཀོར་སྒང་ཀླད་ཀོར་བསྡོམས་ན་ཀླད་ཀོར་རང་བྱས། དེ་ནས་ཀླད་ཀོར་སྒང་ལ་གཉིས་བསྡོམས་གཉིས། དེ་ལ་གཟིགས་དང་། བདུན་ཁ་ལ་ཡ་གསུམ་བསྡོམས་ན་ག་ཚོད་ཆགས་ཀྱི་རེད། 10་ཆགས་ཀྱི་རེད་བ། 10་ཡོད་པའི་སྐབས་ལ་ཡ་ཀླད་ཀོར་དེ་དངོས་གནས་བྱས་འདིར་སླེབས་ཀྱི་རེད་བ། ཡིན་ནའི་ཀླད་ཀོར་ཕར། ཀླད་ཀོར་དེ་བྲིས་མི་འདུག་ཨ། ཨ་ནི་གཅིག་དེ་ཕར་ཕྱོགས་བཞི་ཁ་ལ་ཡ་བྲིས་འདུག་ཨ། ཨ་ནི་བཞི་ཁ་ལ་ཡ་གཅིག་བསྡོམས་པ་ཡིན་ན་ལྔ་བྱས། ལྔའི་ཁར་དགུ་བསྡོམས་པ་ཡིན་ན་14་ཆགས་ཀྱི་རེད་བ། བྱས་ཙང་ཁྱེད་རང་ལ་ཡ་བསྡོམས་ཐོབ་ག་ཚོད་རག་འདུག་ཀི་ལོ་མི་ཊར་14་དང་མི་ཊར་20། བྱས་ཙང་བདུན་གྱི་ཀླད་ཀོར་དེ་མ་བྲིས་ནའི་འགྲིག་གི་འདུག་བ། 27་གྱི་ཀླད་ཀོར་དེ་མ་བྲིས་ནའི་འགྲིག་གི་འདུག་བ། ད་མཐའ་མ་དེ་ལ་ཡ་དེར་བརྟེན། ཀི་ལོ་མི་ཊར་4་དང་མི་ཊར་300་ཁར་ཀི་ལོ་མི་ཊར་9་དང་མི་ཊར་720་བསྡོམས་པ་ཡིན་ན། མཐའ་མ་དེ་ལ་ཡ་ལན་ལ་ག་རེ་བྲིས་དགོས་རེད། ཀི་ལོ་མི་ཊར་14་དང་མི་ཊར་20་ཐོབ་ཀྱི་འདུག་ད་དེ་ནི་རྒྱབ་དེ་ལ་ཡ་གཟིགས་དང་། ཡང་ན་བྲིས་འདུག་ཨ། ཡང་ན་ལ་ཡ་ཁྱེད་རང་གིས་ཀི་ལོ་མི་ཊར་འདི་གའི་ཆ་ཚང་ལོ་མི་ཊར་ལ་ཕར་བསྒྱུར་འདུག་ཨ། 4300་བྲིས་འདུག་ཨ། འོག་དེ་གཟིགས་དང་། འདིའི་འོག་དེ་ལ་ཡ་9720་བྲིས་འདུག་ཨ། བྱས་ཙང་འདི་གའི་ཆ་ཚང་ལོ་མི་ཊར་ལ་བསྒྱུར་ཤག་མི་ཊར་བསྒྱུར་ནས་བསྡོམས་འདུག་ཨ། ད་བསྡོམས་པ་ཡིན་ན། 14820་སླེབས་འདུག་ཨ། 14820་ནང་ལ། 1000་བྱས་པ་ག་ཚོད་ཡོད་རེད། 1000་བྱས་པ་14་ཡོད་རེད་བ། ཨ་ནི་ག་ཚོད་ད་དུང་ག་ཚོད་འདུག 20་ཐམ་པ་འདུག་ཨ། 20་ཐམ་པ་དེ་མི་ཊར་རེད། 14་དེ་ཀི་ལོ་མི་ཊར་རེད། བྱས་ཙང་རྩིས་ག་འདྲས་སྐྱོན་ནའི་འགྲིག་འདུག་ཨ། གཤམ་གྱི་སྦྱོང་ཚན་དེ་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། གཉིས་པ་འཐེན་རྩིས་ལ་གཟིགས་ཨ། ང་ཚོ་འཐེན་རྩིས་ལ་གཟིགས་ཀྱི་ཡིན་ད། འཐེན་རྩིས་དེ་ལ་ཡ་དྲི་བ་དང་པོ་ག་རེ་སྤྲད་འདུག་ཀི་ལོ་གྲམ་15། གྲམ་15་ནས་ཀི་ལོ་གྲམ་7་དང་གྲམ་9་འཐེན་ལབ་འདུག་དེ་འཐེན་རྩིས་དང་། ད་ང་ཚོ་འཐེན་ཐོབ་འཚོལ་དགོས་རེད། ད་འཐེན་ཐོབ་འཚོལ་བའི་སྐབས་ལ་ཨ་ལས་དང་པོ་ང་ཚོས་གྲངས་འདི་གས་མར་སྒྲིག་གི་ཡིན་ད། ཡག་པོ་བྱས་ནས་དེ་གཟིགས་ཨ། ཀི་ལོ་གྲམ་15་ག་པར་བྲིས་དགོས་རེད། ཀི་ལོ་གྲམ་འོག་ལ་ཡ་15་དེ་བྲིས་ན། 15། ཨ་ནི་གྲམ་15་དེ་ག་འདྲས་བྲིས་དགོས་རེད། 15་དེ་འདུག་སེ་བྲིས་དགོས། དེ་བྲིས་སྟངས། 15་འདུག་སེ་རེད་བ། ག་ཟེ། གྲམ་1000་གི་གཞི་ནས་ཀི་ལོ་གྲམ་1་ཆགས་ཡོད་རེད་བ། ད་ལྟ་ང་ཚོ་དེ་ལ་ཡ་གྲམ་15་མ་གཏོགས་མི་འདུག་ཨ་ནི་དེ་སླེབས་ཀྱི་རེད་བ། གྲམ་15། ད་འདིའི་འོག་ལ་ཡ་ག་ཚོད་བྲིས་དགོས་འདུག་གྲམ་7་བྲིས་དགོས་འདུག་བ། གྲམ་7། དགོངས་དག་ཀི་ལོ་གྲམ་7། ཨ་ནི་གྲམ་9་བྲིས་དགོས་འདུག་ད་གྲམ་9་དེ་ག་པར་སླེབས་ཀྱི་རེད། གྲམ་9་དེ་དེར་སླེབས་ཀྱི་རེད་བ། ཀི་ལོ་གྲམ་7་དེ་ག་པར་སླེབས་ཀྱི་རེད། ཀི་ལོ་གྲམ་7་དེར་སླེབས་ཀྱི་རེད། ཀི་ལོ་གྲམ་འོག་ལ་ཏག་ཏག་བྲིས། ད་ང་ཚོ་འཐེན་རྩིས་རྒྱག་གི་ཡིན་ད། འཐེན་རྩིས། འདི་ནས་འདི་འཐེན་དགོས་རེད་བ། ད་དང་པོ་འདི་ནས་འཐེན་ད་དེ། ལྔ་ནས་དགུ་འཐེན་དགོས་རེད། ལྔ་ནས་དགུ་འཐེན་ཐུབ་ཀྱི་མེད་ཙང་ཁྱེད་རང་ནམ་རྒྱུན་འཐེན་རྩིས་སྐབས་ལ་ག་འདྲས་གནང་གི་ཡོད། ལྔ་ནས་དགུ་འཐེན་ཐུབ་ཀྱི་མེད་ན་དེའི་འཁྲིས་ཀྱི་གནས་དེ་ནས་གཡར་གྱི་ཡོད་བ། ད་འདི་ནས་ཕར་གཡར་བ་ཡིན་ན། འདི་15་ཆགས་ཀྱི་རེད་བ། འདི་ཀླད་ཀོར་ཆགས་ཀྱི་རེད་བ། འདི་ཐུགས་ལ་བཞག་ན། ད་15་ནས་དགུ་འཐེན་པ་ཡིན་ན་ག་ཚོད་རེད། དྲུག་སླེབས་ཀྱི་རེད་བ། ད་དེ་ལ་ཀླད་ཀོར་ཡིན་ཙང་། ཀླད་ཀོར་རང་རེད། དེ་ལ་ཨང་ཀི་མེད་ན་ཀླད་ཀོར་རང་རེད། ད་གཞི་ནས། ཡང་ལྔ་ནས་བདུན་འཐེན་དགོས་འདུག་བ། ལྔ་ནས་བདུན་འཐེན་ཐུབ་རེད་པས། འཐེན་ཐུབ་མ་རེད་བ། བྱས་ཙང་ཁྱེད་རང་ག་རེ་གནང་དགོས་རེད། ཡང་འཁྲིས་ཀྱི་གནས་འདི་ནས་ཕར་གཡར་ན། འདི་ག་རེ་ཆགས་ཀྱི་རེད། 15་ཆགས་ཀྱི་རེད་བ། ད་15་ནས་ལྔ་འཐེན་པ་ཡིན། 15་ནས་བདུན་འཐེན་པ་ཡིན་ན་ག་ཚོད་རེད། བརྒྱད་སླེབས་རེད་བ། བྱས་ཙང་ཁྱེད་རང་ལ་ཡ་མཐའ་མའི་འཐེན་ཐོབ་དེ་ག་རེ་སླེབས་འདུག་བརྒྱད་སླེབས། བརྒྱད་ཀླད་ཀོར་ཀླད་ཀོར་དྲུག་འདུག་ཡིན་ནའི་བརྒྱད་དེ་ག་རེ་རེད་དོ། ཀི་ལོ་གྲམ་8། དྲུག་དེ་ག་རེ་རེད། གྲམ་6། མཐའ་མའི་གི་ལན་ལ་ག་རེ་རག་སོང་། ཀི་ལོ་གྲམ་8། དྲུག་དེ་ག་རེ་རེད། གྲམ་རེད་བ། ཨ་ནི། གྲམ་6། འཐེན་ཐོབ་འདི་རེད། འཐེན་རྩིས་ཀྱི་དྲི་བ་གཉིས་པ་དེ་གཟིགས་ཨ། ཀི་ལོ་མི་ཊར་3་དང་མི་ཊར་750་ནས་ག་ཚོད་འཐེན་དགོས་འདུག་མི་ཊར་960་ཐམ་པ་འཐེན་དགོས་འདུག་བྱས་ཙང་ཁྱེད་རང་གིས་འདི་འཐེན་རྩིས་རྒྱབ་པའི་སྐབས་ལ་ཨ་ལས་དང་པོ་གནས་དེ་གི་ཏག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 ་བྲིས་ཐུབ་པ་གནང་ཨ། ག་འདྲས་བྲིས་ཡིན་པས། ཀི་ལོ་མི་ཊར་3་འདི་ག་པར་བྲིས་གས། ཀི་ལོ་མི་ཊར་3་འདི་དེའི་བྲིས་པ་ཀི་ལོ་མི་ཊར་འོག་ལ་ཏག་ཏག་སླེབས་པ་བྱས། དེ་ནས་མི་ཊར་750། མི་ཊར་750་མི་ཊར་འོག་ལ་ཏག་ཏག་བྲིས་ན་ད། 750། ད་འདི་ནས་ག་ཚོད་འཐེན་དགོས་འདུག་མི་ཊར་960། 960་འདི་འདུག་བྲིས་ཨ། 960། ནས་ཏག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 ་བྲིས་སོང་ཨ། ད་གཞི་ནས་ང་ཚོ་འཐེན་རྩིས་བྲིས་ཡིན་ད། འཐེན་སྟོབས་འདི་འཚོལ་གྱི་ཡིན་ད། ཀླད་ཀོར་ནས་ཀླད་ཀོར་འཐེན་ན། ལྔ་ནས་དྲུག་འཐེན་ད། འཐེན་ཐུབ་མ་རེད་བ། བྱས་ཙང་ང་ཚོས་གནས་གཞན་དག་དེ་ནས་གཡར་གྱི་རེད་བ། གཡར་ན་འདི་15་ཆགས་ཀྱི་རེད་བ། 15་ནས་དྲུག་འཐེན་པ་ཡིན་ན། ག་ཚོད་རེད། དགུ་རེད་བ། ད་དེ་ལ་ག་ཚོད་ཡོད་རེད། དེ་ནས་བདུན་ནས་ཕར་གཅིག་གཡར་ཚར་བ་དེ་ག་ཚོད་ཡོད། དྲུག་ཡོད་རེད་བ། དྲུག་ནས་དགུ་འཐེན་པ་ཡིན་ན་འཐེན་ཐུབ་མ་རེད། ང་ཚོ་ནམ་རྒྱུན་འཐེན་སྟངས་ནང་བཞིན་ཧྲིལ་གྲངས་ཀྱི་འཐེན་རྩིས་ནང་བཞིན། ངས་འདི་ནས་ཕར་གཡར་དགོས་བ། དེ་ནས་ཕར་གཡར་ན་ད་ཅི་དེ་དྲུག་སྒང་ལ་གཅིག་གཡར་ན་16་ཆགས་ཀྱི་རེད་བ། 16་ནས་དགུ་འཐེན་པ་ཡིན་ན་ག་ཚོད་རེད། བདུན་རེད་བ། ད་དེ་ལ་ཡ། གསུམ་འདུག་སྟེ་གསུམ་ནས་གཅིག་ཕར་གཡར་ཚར་ཡིན་པ། དེ་ལ་ཀི་ལོ་མི་ཊར་ག་ཚོད་ལྷག་ཡོད་རེད། གཉིས་ཡོད་རེད་བ། གཉིས་འོག་ལ་ཡ་ཨང་ཀི་མེད་ན་གཉིས་དེ་རང་འཇགས་མར་ཕབ་ཀྱི་རེད་བ། ཐ་མ་ཁྱེད་རང་འཐེན་པའི་འཐེན་སྟོབས་འདི་འདྲ་རག་ད་འདི་ག་རེ་རེད། འདི་གཉིས་འདི་ག་རེ་རེད། གཉིས་འདི་ཀི་ལོ་མི་ཊར། ཨ་ནི། 790་འདི་ག་རེ་རེད། མི་ཊར། བྱས་ཙང་ཁྱེད་རང་དྲི་བ་འདི་གི་འཐེན་སྟོབས་ལ་ག་རེ་རག་སོང་། ཀི་ལོ་མི་ཊར་2། ཀི་ལོ་མི་ཊར་2། ཨ་ནི་མི་ཊར་790། འཐེན་སྟོབས་འདི་རག་སོང་ཨ། འཐེན་རྩིས་ཀྱི་དྲི་བ་གསུམ་པ་དེ་གཟིགས་དང་། འཐེན་རྩིས་ཀྱི་དྲི་བ་གསུམ་པ་ལ་ག་རེ་བྲིས་འདུག་ལི་ཊར་12་ནས། ལི་ཊར་12་ནས་ག་རེ་འཐེན་དགོས་འདུག་མི་ལི་ལི་ཊར་15་འཐེན། ཅི་སྟེ་ཁྱེད་རང་གིས་གནས་ལ་ཡ་མ་ནོར་བ་ཅིག་ཏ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 ག་བྲིས་ཨ། ལི་ཊར་12། ལི་ཊར་12་ག་པར་བྲིས་རུང་ང་། ལི་ཊར་འོག་ལ་ལི་ཊར་12་ཏག་ཏག་བྲིས་སོང་ང་། དེའི་འཐེན་བྱ་འདི་རེད་བ། འཐེན་བྱ་དེ་རེད། འཐེན་བྱ་དེ་ལས་ལི་ཊར་12་མ་གཏོགས་མི་ལི་ལི་ཊར་སྤྲད་མི་འདུག་སྟོང་པ་བཞག་དགོས་རེད་བ། ད་འདི་ནས་ག་རེ་འཐེན་ས། མི་ལི་ལི་ཊར་15། མི་ལི་ལི་ཊར་15་ལབ་ན་མི་ལི་ལི་ཊར་དེ་བྲིས་དགོས་རེད་བ། དེ་བྲིས་དགོས་རེད་བ། མི་ལི་ལི་ཊར་15་ག་པར་བྲིས་ཀྱི་རེད། ངས་མི་ལི་ལི་ཊར་15་བྲིས་ཚར་སོང་ང་། ད་ང་ཚོ་འཐེན་གྱི་ཡིན་ད། འཐེན་རྩིས་ཅིག་རྒྱབ། ད་གཟིགས་ཨ། ལྔ་དེ་འཐེན་དགོས་ཀྱི་འདུག་འཐེན་ས་དེ་ལ་ཨང་ཀི་མི་འདུག་ཡང་། དེ་གཅིག་དེ་མར་འཐེན་དགོས་ཀྱི་འདུག་དེ་ལས་འཐེན་ས་ཨང་ཀི་མི་འདུག་བྱས་ན་ང་ཚོ་ག་རེ་བྱེད་དགོས་རེད། འདི་གའི་གནས་འདི་གའི་ཆ་ཚང་ལ་ཀླད་ཀོར་བྲིས་དགོས་རེད། གང་ཟེར། དེ་ལ་འཐེན་ས་མེད་ཙང་ཀླད་ཀོར་བྲིས། ཡིན་ནའི་ཀླད་ཀོར་ནས་ལྔ་འཐེན་དགོས་ཡོད་ན་འཐེན་ཐུབ་མ་རེད་བ། ཨང་ག་རེ་བྱེད་དགོས་རེད། གནས་འདི་ནས་གཡར་དགོས་རེད། དེ་ལས་ཀླད་ཀོར་འདུག་འཐེན་ཐུབ་མ་རེད་བ། ང་ཚོ་ག་རེ་བྱེད་དགོས་རེད། ཡང་འདིའི་འཁྲིས་གནས་འདི་ནས་གཡར་དགོས་རེད། དེ་ལ་གཡར་ས་མི་འདུག་ཨང་ཀི་བྲིས་མི་འདུག་བྱས་ཙང་ང་ཚོ་ག་རེ་བྲིས་དགོས་རེད། ཀླད་ཀོར་བྲིས་དགོས་རེད། ཀླད་ཀོར་ནས་ཕར་གཡར་གཡར་ཡ་གང་ཡང་མི་འདུག་བ། བྱས་ཙང་ཀླད་ཀོར་འདི་ག་པར་གཡར་ག་འགྲོ་གི་རེད། ལི་ཊར་ནས་གཡར་ག་འགྲོ་གི་རེད། ད་ནམ་རྒྱུན་འཐེན་རྩིས། ཧྲིལ་གྲངས་སྒང་འཐེན་རྩིས་རྒྱབ་པ་འདྲ་བོ་རེད། དེ་ནས་དེ་གཡར། དེ་ལ་ལི་ཊར་ག་ཚོད་འདུག་12་འདུག་བ། ད་དེ་ནས། གྲངས་འདི་ནས་ཕར་གཡར་དགོས་འདུག་བ། གྲངས་དེ་ནས་ཕར་གཡར་དགོས་ཡོད་དུས་དེ་གཉིས་འདུག་བ། གཉིས་ནས་ཕར་གཅིག་གཡར་བ་ཡིན་ན། དེ་ལ། གཅིག་གཡར་དགོས་འདུག་བ། འདི་ག་ཚོད་ཆགས་ཀྱི། འདི་10་ཆགས་ཀྱི་འདུག་བ། འདི་གཉིས་དེ་གཅིག་རང་ཡིན་པ། ད་དེ་ནས་དེ་ལ་10་འདུག 10་ནས་ཕར་གཅིག་གཡར་བ་ཡིན་ན། འདི་10་ཆགས་ཀྱི་རེད་བ། ཡིན་ནའི་འདི་ག་ཚོད་ཆགས་ཀྱི་རེད། འདི་དགུ་ཆགས་ཀྱི་རེད་བ། ད་འདི་ནས་ཕར་གཡར་བ་ཡིན་ན་འདི་ག་ཚོད་ཆགས་ཀྱི་རེད། འདི་10་ཆགས་ཀྱི་ཡོད་ན། གནས་འདི་དགུ་ཆགས་ཀྱི་རེད་བ། བྱས་ཙང་འདི་གཉིས་ཆ་ལ་དགུ་ཆགས་ཀྱི་འདུག་བ། ད་གཞི་ནས་དེ་10་ཆགས་ཙང་ང་ཚོས་ལྔ་དེ་10་ནས་མར་འཐེན་འོང་། 10་ནས་ལྔ་འཐེན་ན། ལྔ་བྱས། དེ་གྲངས་དེ་དགུ་ཡིན་པ། དགུ་ནས་གཅིག་འཐེན་པ་ཡིན་ན། བརྒྱད་བྱས། དེ་དགུ་འདུག་བ། དགུ་དེ་ནས་འཐེན་མཁན་ལ་ཨང་ཀི་མི་འདུག་བྱས་ཙང་ང་ཚོས། འདི་དང་ཀླད་ཀོར་དང་གཅིག་པ་རེད་བ། འདི་སྟོང་པ་ཡིན་ན་ཀླད་ཀོར་དང་གཅིག་པ་རེད། བྱས་ཙང་དགུ་ནས་ཀླད་ཀོར་འཐེན་པ་ཡིན་ན་འདི་དགུ་རང་འཇགས་བྱས། ད་དེ་ལ་གྲངས་མི་འདུག་བ། གྲངས་མེད་ཙང་ཁ་ཐུག་མར་ཕབ་བཞག་ནས་འགྲིག་གི་ཡོད་རེད། ཁྱེད་རང་སེམས་པ་ལ་ཡ་ཀླད་ཀོར་ཡོད་བསམ་ནས་འགྲིག་གི་རེད། གཅིག་ནས་ཀླད་ཀོར་འཐེན་པ་ཡིན་ན་གཅིག་རང་བྱས། ཡང་གཅིག་ནས་ཀླད་ཀོར་འཐེན་པ་ཡིན་ན་གཅིག་རང་བྱས། ད་མཐའ་མ་དེ་ཁྱེད་རང་ལ་ཡ་འཐེན་སྟོབས་འདི་རག་ད་འདི་ཀློག་དུས་ག་འདྲ་ཀློག་རེད། དེ་11་རག་འདུག་ཨ། དེ་985་རག་ཤག་འོ་ན་11་དེ་ག་རེ་རེད། 11་དེ་ལི་ཊར། 11་དེ་ག་རེ་ཆགས་སོང་། ལི་ཊར། 985་འདི་ག་རེ་ཆགས་པ་རེད། 985་འདི་མི་ལི་ལི་ཊར་ཆགས་རེད། མི་ལི་ལི་ཊར། བྱས་ཙང་ཁྱེད་རང་གིས་ལི་ཊར་12་ནས་མི་ལི་ལི་ཊར་15་འཐེན་པ་ཡིན་ན། མཐའ་མའི་འཐེན་སྟོབས་འདི་ལི་ཊར་11་དང་མི་ལི་ལི་ཊར་985། འདུག་སེ་ཆགས་ཀྱི་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། ད་འདི་རྗེས་ཀྱི་ཡི་གེའི་རྩིས་དཔེ་ལ་གཟིགས་ཨ། དྲི་བ་དང་པོ། ཚལ་འཚོང་མཁན་ཞིག་གིས་ཤིང་རྟའི་ནང་གུང་ལ་བུ་ཀི་ལོ་3། གྲམ་500་དང་། སྔོ་ཚལ་ཀི་ལོ་4། གྲམ་800། ཆུ་གོ་གུན་ཀི་ལོ་5། གྲམ་650་བཅས་ཡོད། ཁོང་གི་ཤིང་རྟའི་སྟེང་ཁྱོན་བསྡོམས་ཚལ་ལྗིད་ཚད་ག་ཚོད་ཡོད་དམ། བྱས་ཙང་རྩིས་དཔེ་དང་པོའི་གི་དྲི་བའི་ལན་བྲིས་སྟངས་འདུག་སེ་བྲིས་ན་འགྲིག་གི་རེད། ཚལ་འདི་གའི་མིང་ལོགས་ལོགས་བྲིས་འདུག་ཨ། སོ་སོ་སོའི་ཁ་གྲངས་འདི་ལོགས་ལོགས་བྲིས་འདུག་ཨ། མཐའ་མ་དེ་བསྡོམས་ཐོབ་ཚད། བསྡོམས་ཐོབ་ཚད་ནི་དེར་བརྟེན་ཁྱོན་བསྡོམས་ཚལ། ཨ་ནི་ཀེ་ཇི་13། གྲམ་950་ཡོད། ལན་འདུག་སེ་བྲིས་ན་འགྲིག་གི་རེད། གཤམ་གྱི་སྦྱོང་ཚན་འདི་གའི་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ། སློབ་ཚན་འདིའི་རྗེས་ལ་བྱེད་སྒོ་གཉིས་ཤིག་གནང་འདུག་ཨ། འདི་གཉིས་ཆ་ལོ་སོ་སོས་རིམ་པས་ཀློག་གོ་ཆོད་པ་བྱས་གནང་ཤོག་ཨ། སློབ་ཚན་རིང་ཚད། ལྗིད་ཚད། ཤོང་ཚད་སྦྱངས་ཚར་བའི་རྗེས་ལ་ང་ཚོས་ཡིན་གཅིག་མིན་གཅིག་ཉུང་མཐའ་ལ་ག་རེ་ཤེས་པ་དགོས་འདུག་དང་པོ་དེ་གཟིགས་ཨ། ཚད་གཞི་ཁག་གི་བེད་སྤྱོད་ཤེས་པ་དགོས་བྲིས་འདུག་ཨ། དེ་ལ་ཡ་ཚད་གཞི་ཁག་ག་རེ་རེད། མི་ལི་མི་ཊར། སེན་ཊི་མི་ཊར། མི་ཊར། ཀི་ལོ་མི་ཊར། མི་ལི་གྲམ། གྲམ། ཀི་ལོ་གྲམ། མི་ལི་ལི་ཊར། ལི་ཊར། འདི་གས་ཀྱི་བེད་སྤྱོད་དེ་ཡིན་གཅིག་མིན་གཅིག་ཤེས་པ་བྱས། གཉིས་པ་དེ་གཟིགས་ཨ། ཚད་གཞི་ཁག་ཕན་ཚུན་ཕབ་སྒྱུར་བྲིས་འདུག་ཨ། ཚད་གཞི་ཁག་ཕན་ཚུན་ཕབ་སྒྱུར་འདི་ནང་ལ་ཡ། མི་ཊར་ནས་སེན་ཊི་མི་ཊར་བསྒྱུར་ཡ། སེན་ཊི་མི་ཊར་ནས་མི་ཊར་བསྒྱུར་ཡ། དེ་ནང་བཞིན་ཀི་ལོ་མི་ཊར་ནས་མི་ཊར་བསྒྱུར་ཡ། མི་ཊར་ནས་ཀི་ལོ་མི་ཊར་བསྒྱུར་ཡ། འདི་གའི་ཆ་ཚང་ལ་ཁ་ཐུག་ཁ་ཐུག་བསྒྱུར་ཐུབ་ཡ་དེ་མི་འདུག་ཨ། ཁ་ཐུག་བསྒྱུར་ཡ་དེ་ཡིན་གཅིག་མིན་གཅིག་ཤེས་པ་དགོས་འདུག་ད་གསུམ་པ་དེ་གཟིགས་དང་། སེན་ཊི་མི་ཊར་ནས་མི་ལི་མི་ཊར་ལ་བསྒྱུར་ཡ། ཡང་མི་ལི་མི་ཊར་ནས་སེན་ཊི་མི་ཊར་གྱི་ཕན་ཚུན་ཕབ་སྒྱུར་དེ་གས། ཀི་ལོ་གྲམ་ནས་གྲམ། གྲམ་ནས་ཀི་ལོ་གྲམ། གྲམ་ནས་མི་ལི་གྲམ། མི་ལི་གྲམ་ནས་གྲམ། ཡང་ལི་ཊར་ནས་མི་ལི་ལི་ཊར། མི་ལི་ལི་ཊར་ནས་ལི་ཊར། ད་འདི་གའི་ཕན་ཚུན་ཕབ་སྒྱུར་གནང་བའི་སྐབས་ལ་ང་ཚོ་སེམས་ལ་ཡ་ཡིན་གཅིག་མིན་གཅིག་ག་རེ་འཇགས་དགོས་ཀྱི་རེད། མི་ཊར་1་ལ་ཡ་སེན་ཊི་མི་ཊར་100་ཡོད། ཀི་ལོ་མི་ཊར་1་ནང་ལ་མི་ཊར་1000་ཅིག་ཡོད། ཀི་ལོ་གྲམ་1་ནང་ལ་གྲམ་1000། ལི་ཊར་1་ནང་ལ་མི་ལི་ལི་ཊར་1000། བྱས་ཙང་འདི་གའི་ཡིན་གཅིག་མིན་གཅིག་སེམས་ལ་ཡ་བཞག་པའི་ཐོག་ནས་ཨ་ནི་འདི་གའི་ཕབ་སྒྱུར་གནང་དགོས་རེད་བ། བྱས་ཙང་ཁ་ཐུག་ཁ་ཐུག་ཕབ་སྒྱུར་དེ་ཡིན་གཅིག་མིན་གཅིག་ཤེས་པ་བཟོས། ད་གསུམ་པ་དེ་གཟིགས་ཨ། སྡོམ་རྩིས་དང་འཐེན་རྩིས། སྡོམ་རྩིས་འཐེན་རྩིས་དེ་ཡང་གྲངས་གནས་མང་ཉུང་གཅིག་པ་ཡིན་པའི་གི་སྡོམ་ཡ་དང་འཐེན་ཡ་འདི་གའི་ཡིན་གཅིག་མིན་གཅིག་ཤེས་པ་གནང་རོགས་གནང་།